རང་ཚོ་ག་འདྲ་ཡིན་ན་བདེ་པོ་ཡིན་ན། ད་ང་འགྲོ་ཡས་ཀྱི་གྲ་སྒྲིག་བྱས་ཚར་ཡིན། ད་ང་ད་ཏིས་རང་ང་ཐོན་འགྲོ་ཡོད་ར། ཕ་གི་ལ་སླེབས་ན་ཨ་ནི་12ལ་དུས་ཚོད་འགྲོ་ཞིག་རག་ན་ཨ་ནི་ང་མ་ཎི་བགྲང་བསྡད་ཡིན་ར། ཨ་ནི་དེ་ར། གནམ་གཤིས་དཔེ་ཞིག་ཞིག་མ་སོ་འགྲོ་ཞིག་འདུག་ར། གནམ་གཤིས་སྡུག་ཅག་འདུག་ད། ནི་གཅིག་སྟོན་གོ། རང་ཚང་མ་ཚོ་གཟིགས་རོགས་གནང་། ད་ང་ག་པར་ཡིན་མིན་གཟིགས་རོགས་གནང་། ང་སླེབས་ཚར་སོང་། ད་གཅིག་ཡར་སྟོན་ར། ད་འདི་ག་རེ་རེད། འདི་ས་གོ་སེ། ཁྱི་རེད། ང་ག་པར་ཡོད་རེད་ལབ་ན། ད་ང་སྨན་ཁང་ནང་ལ་ཡོད། ད་སྨན་ཁང་ནང་ལོགས་ལ་ང་ག་རེ་བྱེད་ཡིན་ལབ་ན། ངེད་ཀྱི་ད་གོལ་བྷི་ལེ་ཌར་ཡོད་གྲོད་ཁོག་ནང་ལ། འོ་འདི་བོད་སྐད་ནང་ལ་ག་རེ་ལབ་ཡོད་ན་ང་ཧ་གོ་མ་སོང་། ད་ང་གོལ་བྷི་ལེ་ཌར་འདི་གཤག་བཅོས་བྱས་རེད། དེ་རིང་ངེད་ཀྱི་གཤག་བཅོས་བྱས་ཀྱི་ཌེ་ཊི་འདི་རེད། ཨ་ནི་འོ་འདི་གི་ང་ལོ་གཅིག་སྔོན་ནས་ང་ལ་གོལ་བྷི་ལེ་ཌར་ནང་ལོགས་ལ་རྡོ་ཡོད་རེད། ཨ་ནི་འོ་འདི་ལོ་གཅིག་སྔོན་ལ་ཨེམ་ཆི་ལགས་ཀྱིས་འདི་གསུངས་སོང་། ད་ཁྱེད་རང་གཤག་བཅོས་བྱེད་དགོས་འདུག་འདི་གསུངས་སོང་ར་ཡང་། ད་དེ་དུས་བར་ལ་ད་འདི་སྔའི་ལོ་དེ་ལ་སི་ཊར་ཊིང་འགྲོ་ལམ་དེ། འོ་འདི་ལ་ནི་ད་ངའི་བུ་མོ་རྒན་པ་གི་ཡིག་ཚད་རུ་ཁྱེད་ཡིག་ཚད་འགྲོ་རུ་བཏང་ར། ཨ་ནི་འོ་འདི་བཞིན་དུ་མོའི་ཡིག་ཚད་ཚར་བ་དང་ཨ་ནི་ཡང་འབྲིང་བ་གི་ཡིག་ཚད་འགོ་བཙུགས། འབྲིང་བ་དེ་ག་ཚར་བ་དང་ཡང་ཆུང་བ་དེ་ཡིག་ཚད་འགོ་བཙུགས། ཨ་འདྲ་རུ་བྱས་ནས་ང་ལོ་གཅིག་ཨ་ནི་དཀྱིལ་མ་དེ་ལ་ཡང་ཀོ་རོ་ན་རུ་སླེབས་ས། ཨ་ནི་ང་བཟོ་ཡ་རག་ཡོད་མ་རེད། ཨ་ནི་གལ་སྲིད་ད་འདི་པར་རོ་ལ་ནི་ད་ང་རང་གི་ཚོང་ཁང་གི་ལས་ཀ་བྱས་ནང་ཨ་འདྲ་བྱས་ནས་འདི་ང་ཨོ་པ་རེ་ཤན་དེ་བྱས་རག་མ་སོང་ར། ད་ཨ་འདི་དུས་ཚོད་ཏིས་ཡག་པོ་རོ་ཞིག་འདུག་ཨ་ནི་ང་ད་ཨ་འདི་ར་ཨོ་པ་རེ་ཤན་བྱེད་དགོས་བསམ་སོང་ར། ང་དང་ཧ་སི་བེན་ཌི་ང་ཚོ་ཚང་མ་གི་ལ་ཡིན་ད་ད་ཨ་འདི། ཡང་ཀོ་རོ་ན་གསུམ་པ་དེ་གཅིག་ད་ཝེབ་གསུམ་པ་ཞིག་ད་འོ་འདི་མ་སླེབས་སྔོན་ན་ནི་ཨོ་པ་རེ་ཤན་གཅིག་བྱེད་ན་མ་ཤེས་ཡང་ད་ཡང་ད་བུ་འདི་བྱེད་ར་ཡང་ཡང་ཀོ་ལེཇ་རུ་འགོ་བཙུགས་ཨ་ལེ་བྱེད་ཙམ་ནས་ཁག་པོ་རུ་ཤོར་ར། འོ་འདི་བྱས་ནས་ད་ང་དེ་རིང་འདི་ལ་སླེབས་ཡིན། གཤག་བཅོས་བྱེད་ག་སླེབས་ཡིན། དེ་རིང་ངའི་ཨོ་པ་རེ་ཤན་རེད། ད་ང་ཚོ་གི་འདི་ཞིག་ད། གཤག་བཅོས་དེ་ད་དེང་སང་འདི་འདུག་ཨ། ཨི་ལེག་ཊོ་ནིག་ག་རེ་ཁ་ལོ་བར་ད། ཁ་ལོ། ཨལ་ཊ་ར་སའུན་ཌི་གི་རི་པོར་ཊི་ཡོད་ར། འོ་འདི་རེད། འོ་འདི་ངེད་ཀྱིས་ཁྱེད་རང་ཚོ་ལ་སྟོན་གོ། ད་ཨལ་ཊ་ར་སའུན་ཌི་ད་ང་རྒྱག་དེ་བར་ད་ང་MM ག་ཚོད་སླེབས་སེ་ག་ཚོད་སླེབས་མ་སེ་འོ་འདི་ཞིག་ད། འོ་འདི་བཟོས་དེ་ཡོད་ར་ཡང་། ད་ངེད་ཀྱིས་ཁྱེད་རང་ཚོ་རི་པོར་ཊི་ཅིག་སྟོན་གོ། ད་འདི་ནི་དང་པོ་དང་པོ་རི་པོར་ཊི་ཅིག་ད་ངའི་ཟླ་ཤོད་ལ་ང་ཚོ་གི་ཁ་ལོ། ཁ་ན་ཌོག་ཊར་ཅིག་ད། འོ་འདི་ལ་སྟོན་ད། ཨ་ནི། ཨ་ནི་ཁོ་གིས་དང་པོ་དང་པོ་ལ་འདི་ཙམ་མ་ནས་ནི། རྡོ་ཡོད་ས་རེད་རོ་ཤི་ལ་སི་ད་ར། ཞུ་དེ་ར་ནི་ད། ཨ་ནི་དོ་སྣང་བྱེད་མེད་ཡ། ང་རང་ནང་ལ་ལས་ཀ་གི་མགོ་ཡང་དེ་ནི་མི་འདི་ཡིན་བྱེད་མེད། ཨ་ནི་ཟླ་བ་གཉིས་གསུམ་ཞིག་ལ་ཨ་ནི་ཏིས་ཏུ་ཟུག་གེ་གེ་རོ་ཤི་སི་ད་ར། ཨ་ནི་ཡང་གོ་ཤི་ཉིད་ཀྱི་ཨལ་ཊ་ར་སའུན་ཌི་གཅིག་རྒྱག་ཡིན་ད། བརྟན་པོ་དེ་བརྟན་པོ་མི་འདུག་ལ་ད། ད་ཕ་ཡུལ་ཆོས་དེ་ལ་ད་ངས་ད་ག་སེ་རྒྱག་ར་ཡང་ཁྱེད་འདི་བྱས་མ་རེད། འདི་འདི་རྒྱག་གི་རེད། འདི་ངས་ལོ་ད་ཅིག་ཛ་སྟེ། ཁྱེད་རང་ཚོ་གཟིགས་དེ་འདིར། དེ་ག་ཚོད་རེད། སྤྱི་ཟླ་3པའི་ཏ་རིག་22། སྤྱི་ཟླ་3པའི་ཏ་རིག་གཉིས་མ་རེད། སྤྱི་ཟླ་3པ་གི་ཏ་རིག་2 དང་འོང་དེ་ནས་ནི་ང་ཏན་ཏན་འགྲོ་ཧ་གོ་རེད་ད། ངེད་ཀྱི་འདི་ནང་ལོགས་གོལ་བྷི་ལེ་ཌར་ནང་ལོགས་ལ་རྡོ་ཡོད་མེད་ཡིན་རེད་ཡ། ཨ་ནི་གཞན་པ་འདི་ངས་འདི་ལ་ཨལ་ཊྲ་སའུན་ཌི་བྱེད་ཙམ་དེ་ང་ཞེ་དྲག་དོ་སྣང་འགྲོ་བྱེད་མེད་ར། ཨ་ནི་འདི་ཞུ་དེ་ལ་ཡང་གཅིག་བྱེད་ཡིན་ད། ཡང་འདི་ཨལ་ཊྲ་སའུན་ཌི་འདི་བྱེད་ནས་ཨ་ནི་ངེད་ཀྱི་འདི་བཞག་བཞག་ཡིན་ར། ཡང་གལ་མི་འདུག་བསམ་ད་ང་ཕ་སི་རང་ག་འདི་དེ་དུས་ང་ཚོང་ཁང་ནང་ལ་ལས་ཀ་འོ་སི་ད། ཨ་ནི་འོ་བྱེད་ནས་ངེད་ཀྱི་བྱེད་མེད་སྟོན་མེད་ར། འདི་དེ་ཡང་སྒོས་ཤིག་རྒྱག་ཡིན་ད་ངེད་ཀྱི། འདི་ད་སྤྱི་ཟླ་7པའི་ཏ་རིག་སྤྱི་ཟླ་7པའི་གི་ཏ་རིག་6ལ་རེད། ད་འདི་དེ་ཨེ་འདྲ་ཟེར་ན། འདི་ངེད་ཀྱི་ཨལ་ཊྲ་སའུན་ཌི་ག་ཅིག་རེད་ར། ད་འདི་བྱས་གཉིས་བྱས། ཨ་ནི་གསུམ་པ་དེ། གསུམ་པ་དེ་ཧ་ད་ང་འདི་སྨན་ཁང་ནང་ལ་སླེབས་ཡིན་ར། ཨ་ནི་འོང་འདི་གི་འདི་ངས་ཤི་ལ་ཨ་ནི་ངེད་ཀྱི་ཨལ་ཊྲ་སའུན་ཌི་ཅིག་རྒྱག་ཡིན་ད། ཨ་ད་ཡང་ཨམ་ཆི་ལགས་ཀྱི་རྩ་ལ་ཡོད་རེད། འོང་འདི་ད་ང་ཧ་ད་རང་ང་ནང་ནས་སླེབས་ཚར་སི་ར། ནང་ནས་སླེབས་ཚར་བ་ད་ཨ་ནི་ད་ཧ་ད་ང་ཁྲག་འདི་བྱས། བརྟག་དཔྱད་བྱས། ཨ་ནི་ལམ་སང་ང་ཨོ་པ་རེ་ཤན་ལ་འགྲོ་ཡ་རེད། ད་འདི་ཧ་ད་རང་རེད་ང་ཨོ་པ་རེ་ཤན། ཨ་ནི་ཞུ་ལ་ངེད་ཀྱི་ཨོ་པ་རེ་ཤན་ཚར་ན་ང་སག་སེས་བྱུང་ན་ཨ་ནི་ཁྱེད་རང་ཚོ་ཡང་སྒོས་ཅིག་མཇལ་ཡོང་། ཨ་ནི་ར་ཨ་ནི་ད་ཨོ་པ་རེ་ཤན་ནང་ལོགས་ལ་ད་སྟོན་རག་མ་རེད་ཡ། ར་ཨ་ནི། ད་དེ་རིང་གི་གནས་ཚུལ་བརྙན་ཐུང་འདི་ད་ག་རང་བཞག་ཡིན་ཟེར། ཨ་ནི་གལ་སྲིད་སྣང་བ་འགྲོ་ན་ཁྱེད་རང་ཚོ་ཚང་མ་སྣང་བ་འགྲོ་ཡིན་ན་ཨ་ནི་ལའིཀ་ཤེར་ཀོ་མེན་ཊི་སབ་སི་ཀ་རའིབ་ག་རེ་གནང་ཡོད་ན་གནང་རོགས་གནང་ཟེར། ང་དང་པོ་གི་ཞེད་བསྡད་པའི་གི་རྒྱུ་མཚན་དེ་འདིར་ད་ང་ཨ་འདྲ་ཁབ་མདུན་ལས་ཁྱོན་ཡ་ཤོ། འོ་འདི་ལས་དཔེ་མང་པོ་ཞིག་འདུག་ད་ར། ད་ཨོ་པ་རེ་ཤན་ལབ་ན་ད་ཨ་འདྲ་ར། ཁོག་པ་ནང་ལོགས་ལ་བཏང་གི་ད་ཁོང་ཚོ། ངས་ད་སྙེ་མ་ད་ད་འདྲ་མར་སྙེ་མ་ད་གྲོད་ཁོག་གང་ས་རེད་འགྲོ་ཤོག་ད་དེ་རིང་ད་ཨ་འདྲ་ལ་ཁོ་རང་ཚོ་ཌོག་ཊར་ལ་ཟེར་ར་ཧ་རེ། ཆུང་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 འདྲ་གསུམ་འདི་བྱེད་ཀྱི་རེད། དབུགས་སང་ཕུད་ཀྱི་རེད་ལ་སན་ཁོ་རང་ཚོ་གི་འོ་འདི་ནང་ལོགས་ལ་ཀེམ་ར་རོ་བཙུགས་བྱས་ཨ་ནི་སྟོན་གྱི་རེད་ལ་ཟེར་ར། ད་འོ་དེ་འདྲ་རེད་ཤི་ད་ང་འོ་དེ་ལས་དེ་ཞེ་ཡོད་དུ་ར་ཡང་། ད་དང་པོ་ནི་ང་དང་པོ་ཉི་མ་གཉིས་གསུམ་ཤི་ངེས་ནི་ད་ང་ཞེད་ཀྱི་རྒྱུ་མཚན་དེ་ད་རང་ཡིན། ནི་གཞན་པ་ཁྱེད་རང་ཚོ་བསམ་གྱི་ཡོད་ས་རེད། མོ་རང་ཆུ་ཁྲི་འགྲོ་སྐྱིའུ་རུ་བཏང་འགྲོ་ཡ་རེད་བསམ་ཡོད་ཀྱི་ར། ད་ང་དེ་རིང་འདི་ངེད་ཀྱི་ཨོ་པ་རེ་ཤན་ཨོ་པ་རེ་ཤན་མ་རེད། ད་ང་དེ་རིང་གི་སྨན་ཁང་འདི་མི་ཚེ་ནང་ལ་སྨན་ཁང་སླེབས་འདི་ཐེངས་མ་བཞི་པ་དེ་རེད། ད་འདི་དང་པོ་གཉིས་པ་གསུམ་པ་ཞེས་འོང་དུས་ད་ངེད་ད་ང་ཕྲུ་གུ་གསུམ་ཡོད་ར། ཕྲུ་གུ་གསུམ་གྱི་ཆེད་དུ་སླེབས་ཡིན་ར། ཨ་ནི་བཞི་པ་དེ་ད་ང་ཨོ་པ་རེ་ཤན་ག་ཅིག་ར། ཨ་ནི་ད་ད་ག་རང་ཡིན། ད་དེ་རིང་གི་བརྙན་ཐུང་འདི་ད་ག་རང་ཡིན། ཨ་ནི་ཁྱེད་རང་ཚོ་ཚང་མ་བདེ་པོ་བསྡད་རོགས་གྱིས། ཨ་ནི་སོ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 ་གཟུགས་པོ་ལ་ལྕགས་པོ་གནང་རོགས་གནང་ར། ཨ་ནི་ཀུ་ཅི་ཀུ་ཅི་ད་སེ་བན་གལ་སྲིད་སེ་བན་མཆོད་མཁན་ཡོད་འདྲ། སེ་བན་ཏིས་ཉུང་བཏང་རོགས་གནང་། ཁ་ཅིག་ན་ད་ང་ཡི་སེ་བན་དཔེ་མང་པོ་ཟ་གི་ཡོད། ཆུང་ཆུང་ནས་ང་སེ་བན་དཔེ་མང་པོ་ཟ་གི་ཡོད་ད་ར། ཨམ་ཆི་ལགས་ཀྱིས་འདི་གསུངས། ད་སེ་བན་མང་པོ་དཔེ་ཟ་ན་ཨ་ནི་གོལ་བྷི་ལེ་ཌར་ནང་ལོགས་ལ་ད་འདི་རྡོ་རུ་ཆགས་ཀྱི་རེད་འདི་ལ་ད་ནི་འོང་ལ་ད་ང་སེ་བན་ད་ང་ཨེ་ཟ་རྐྱང་ར། ད་ཆུང་ཆུང་ནས་ལ་ཕིང་ད་ད་སེ་བན་ཁ་ཚ་ད་འདི་མང་པོ་ཟ་བ་ར་ཡང་ད། ད་དེ་རིང་སྟོན་ལས་བྱ་ལ་ཟེར། ད་དེ་རིང་ད་རང་ཡོང་དགོས། ཁྱེད་ཚོ་གཟིགས་དང་ངའི་བུ་མོ་དང་ངེད་ཀྱི་ཧས་བྷེན་ང་ལས་མང་ང་ཞེད་བསྡད་བྱ། ད་ག་རེ་ལབ་པ་རེད། ད་འཇིག་རྟེན་འདི་ནང་ལ་བསྡད་ལ་ལས་སླ་པོ་ཡོད་མ་རེད། ད་ཚ་བོ་རེད་ན་བོ་རེད། ད་གང་བྱུང་མི་བྱུང་ད་ཨེ་འདྲ་ཨེ་འདྲ་རོ་ཞིག་རེད། ད་གལ་མི་འདུག་ད། ཁོང་ཚོ་ང་ལ་ལྟ་ནས་འདི་བྱེད་དུ་ཡོད་ར་ཡང་། ང་ཞེད་ཀྱི་འདུག་ནས་ད་ང་ཡང་འདི་གདོང་པ་འདྲ་བོ་ཞིག་ལ་མི་འདི་ཞེད་སྣང་འདྲ་སྟོན་གྱི་མེད། ག་ཅི་ན་ལ་ཡང་ངའི་བུ་མོ་འདི་སེམས་ཆུང་ཆུང་ཡོད་རེད་མོ། ཡང་མོ་འཁྲིས་ལ་ནི་ང་བློ་ཆེན་པོ་ཡོད་དེ་འདི་སེམས་བསྡད་རེད། ཨ་ནི་སྨན་ཁང་གི་ཡུལ་ལྗོངས་དེ་འདྲ་རུ་འདུག་ད་འདི་གང་དེ་སྨན་ཁང་བཞེངས་ས་ར། ཨ་ནི་དེ་ཨ་འདི་རུ་བྱས། ཨ་ནི་ཨ་འདི་རུ་འདུག་ར། མིག་གི་ཐོག་ཁ་ཅིག་སྟོན་འོ། འདི་གང་དེ་བྱས་ར། སྨན་ཁང་འདི་འདི་རེད། ད་པ་རའི་ཝེ་ཊི་རུ་ཤག་འོ་འདིར་ཀང་ར་གི་སྨན་ཁང་རུ་ཤག་འདི་རུ་ཤག་འདུག་ཡ། སྨན་ཁང་འདི་ལ་ནི་གཤག་བཅོས་ཡག་པོ་བྱེད་ཀྱི་རེད་འདི་ལ་ཟེར་ད་ང་གལ་སྲིད་ང་ཡ་དྲག་ན་ཨ་ནི་གཤག་བཅོས་བྱས་ནས་ཡག་པོ་བྱས་ནས་དྲག་ན་ཨ་ནི་ཁྱེད་རང་ཚོ་ལ་སྟོན་དགོས་ལ། ཨ་ནི་ཁྱེད་རང་ཚོ་ལྕགས་པོ་གནང་རོགས་གནང་། བའི། ཨ་ནི་རྣ་བ་འགྲོ་ན་ནི་ལའིཀ་ཤེར་ཀོ་མེན་ཊི་སབ་སི་ཀ་རའིབ་ག་རེ་གནང་ཡོད་ན་གནང་རོགས་གནང་། ད་ང་ཚོ་ཨོ་པ་རེ་ཤན་གྱི་རུམ་ལ་འགྲོ་གི་ཡོད་རེད། ཨ་ནི་ཁྱེད་རང་ཚོ་ཟེར་ན། ཨ་ནི་ཨེ་ཌིཊ་བྱེད་དུས་ཙམ་པ་ནས་ད་ཨེ་རེན་ཇི་མེན་ཊི་ཡར་མར་བྱས་ན་ནི་དགོངས་དག་ག་ཅི་ལབ་ན་ད་ཨེ་ཌིཊ་བྱེད་མཁན་དང་དེ་ཨེ་རེན་ཇི་བྱེད་མཁན་བྱོས། འོ་འདི་ངའི་བུ་མོ་འདི་རེད། ཨ་ནི་མོ་སྐད་ཧ་མ་གོ་ན་ཨ་ནི་ཡར་མར་ཁྱེད་རང་ཚོ་ཧ་གོ་ར་ཡང་། མོ་དེ་བོད་སྐད་ཁག་པོ་རུ་བྱེད་ཧ་མ་གོ་བྱེད་ར། མོ་ག་ཚོད་བླུགས་ནས། ཁྱེད་རང་ཚོ་ཨེ་རེན་ཇི་བྱེད་རོགས་བྱེད། मार ही देनी मेरी माँ। अच्छा, मैं जा रही हूँ। अच्छा, भाई कैसे बोलते हैं? जा। जा, जा। जी ले अपनी मौत है। जिंदगी का तेरा मौत है। ད་ང་ད་གུ་ལུ་ཀོས་བཏང་ཡོད་ཤག་རེད། ཨ་ནི་འདི་ཞུ་ལ་ནི་གུ་ལུ་ཀོས་དེ་ཚར་ན་ཨ་ནི་ང་ཨོ་པ་རེ་ཤན་བྱ་འགྲོ་ཡོད་ར། ཨ་ནི་ཁྱེད་རང་ཚོ་ཟེར་རོགས། ད་ང་ག་ཅི་ལབ་ན། ང་ཡི་དེ་གྲོད་ཁོག་ནང་ལོགས་ལ་དེ་ཡོད་ར། ཧ་རེ་གོལ་བི་ལེ་ཌར་གི་སི་ཊོན་ཅིག་ཡོད་ར། འོ་ནི་ད་ངས་ཁ་ཤས་ཟུག་མང་པོ་རྒྱག་དང་ཡང་ཟུག་རྒྱག་ན་ཨར་ཏེ་མེ་གི་ཟུག་རྒྱག་རེད་ར། ད་ང་ཟུག་རྒྱག་མི་འདུག་ཡ་ཅེ། ཨ་ནི་ཟུག་མ་རྒྱག་གི་ད་ཅིག་ཡོད་ར། ཨ་འདི་བུ་དུ་ཟུག་ཅིག་རྒྱག་མ་མྱོང་། མཚམས་མཚམས་ཏི་ཏི་སི་ཨ་འདྲ་རུ་ད་ཅིག་ཡ། ང་ཚོ་བརྡབ་ན་ཨ་ནི་ཅིག་ཨ་ནི་ཟུག་རོ་ཞིག་ད། འོ་འདི་མི་ཤེས། ཨ་འདི་བུ་དུ་ཟུག་རྒྱག་མ་མྱོང་། ཨ་ནི་ཨ་འདི་རྒྱག་མི་འདུག་ད་ར། དེ་རིང་འདི་ཨོ་པ་རེ་ཤན་བྱས་ཏེ། ད་དུས་ཚོད་ད་པ་བ་དང་གཉིས་ཀྱི་ཨོ་པ་རེ་ཤན་བྱས་ར། ད་ད་ལྟ་ད་ཀོ་ལེ་ཇི་ད་ཉི་མ་གཉིས་གསུམ་ཙམ་ད་ཡོད་ར། ད་འགོ་ཚུགས་ཡ་ལམ་དེ། ཨ་ནི་འོང་བྱས་ཨ་ནི་བུ་མོ་ཆེ་དེ་ད་དེ་ཁོ་ནི་ད་ནང་ལ་སྦྱང་གོ་ར་ཡང་། ཆུང་བ་དེ་ལོག་ཌའུན་རེད་བྱས། ཨ་ནི་དེ་ལོག་ཌའུན་དེ་ད་དེ་ད་དེ་ཆེ་ད་དེ་ན་ཚ་དེ་ཉུང་རུ་འགྲོ་ད། ཨ་ནི་དེ་བྱས་ནི་ངེད་ཀྱི་དུས་ཚོད་དེ་པ་བ་ཨ་ནི་ངེད་ཀྱི་ཨོ་པ་རེ་ཤན་དེ་ད་དེ་བྱས་ན་ཡག་པོ་འདུག་བསམ་སོང་ར། ཨ་ནི་འོ་དེ་བྱས་ནས་ཨ་ནི་ང་ཨོ་པ་རེ་ཤན་བྱ་ཡོང་བ་ཡིན། ཨ་ནི་འདི་ཁྱེད་རང་ཚོ་གས་མ་བསམ་རོགས་གནང་། ད་མ་ཞུ་མྱངས་འདུག་འདྲེ་འདྲེ་འདྲེ་མ་བསམ་རོགས་གནང་ར། འདི་ང་ལ་གས་ ད་ཆུ་ཚོད་ཕྱེད་ཀ་གུལ་ཀོས་དེ་ཚར་ན་གུལ་ཀོས་འཐུང་དེ་དེ། ད་འདི་བོ་ཏོལ་ཅིག་འཐུང་དང་འདི་ཉེ་བ་ཅིག་གུལ་ཀོས་རེད། འདི་ལག་པ་ལ་འདི་ད། འདི། ལག་པ་ལ་འདི་བཏང་ད། ད་ང་གུལ་ཀོས་བཏང་། ང་ཟེ། ཨ་ནི་འདི་ཁྱེད། ད་ཁ་ལོ། རུམ་པ་རའི་ཝེཊ་ཅིག་ནི་རག་མ་སོང་། ད་ནི་འདི་རུམ་འདི་གཙང་མ་འདུག་ཡ། ཨ་ནི་ད་ཁྱེད་རང་ཚོ་ལ་གཞས་གཏོང་ར་ཡིན། གཞས་འདི་ག་རེ་ལབ་ན། जिंदगी की यही रीत है, हार के बाद ही जीत है। གཞས་བཏང་ན། ཨ་ལ་སེ། ཨ་ནི་ཤུ་རུ་མཇལ་ཡོང་། ཨོ་པ་རེ་ཤན་ཚར་ན་ཨ་ནི་ཤུ་རུ་མཇལ་ཡོང་ལ། ད་མོ་རང་ངུས་བསྡད་ཤག་མོ་རང་སེམས་པ་ཆུང་ཆུང་རང་ངུས་བསྡད་ཤག་मात्र वे इतना बड़ा बड़ा आदमी।